ད་ང་ཚོ་ཅིག་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་ང་ཚོ་ཚང་མས་ཕར་བཤད་བསྡད་ཡོད་རེད། ངོ་ཐོག་ཆོས་དང་རིག་གཞུང་ཟེར་དེ་མཛུབ་འཛུགས་ས་དེ་ཞིབ་ཕྲ་ཅིག་ཤེས་དགོས་ཡ་གལ་ཆེན་པོ་འདུག་བ། ཆོས་དང་རིག་གཞུང་ཟེར་ཙ་ནས་ཅིག་མཆོད་རྫས་རུ་དེ་འདྲ་བསྒྲིགས། མཆོད་གཤོམ་འདྲ་བཤམས། ཨ་ནི་མཆོད་གཤོམ་ནང་གི་སྐུ་འདྲ་གོང་ཆེ་ཆུང་ཅིག་བསམ་བློ་བཏང་ཅིག་དེ་དེ་ཡ་སོ་རུ་འུ་ཐུག་ན་བཙོང་གི་བཙོང་གི་བྱེད་བསམ་པའི་བཟོ་འདྲ་བྱས་ན་ཅ་ལག་འདུ་ཤེས་མ་གཏོགས་ངོ་ཐོག་དེ་མེད་པ་རེད་ཡ། ཨ་ནི། ད་ལྟ་བལ་ཡུལ་ནང་དུ་བ་སྐུ་ཐང་རྙིང་པ་འདྲ་བཟོ་འདུག་བ། ངོ་ཐོག་གསར་པ་རེད་ཤག་ཁོ་དུ་བའི་དཀྱིལ་བཞག་བྱས་རྙིང་པ་རུ་བཟོས་བྱས། དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་ཚོའི་ཆོས་དང་རིག་གཞུང་ཟེར་ལབ་དུས་ནང་བསམ་བློ་དང་འབྲེལ་བསྡད་མཁན་ཅིག་ད་གང་ལྟར་ཆོས་ཆ་བཞག་མཁན་དད་པ་གཅིག་པོ་སྐད་ཆ་མ་རེད། ངས་ནམ་རྒྱུན་རྟག་པར་ཟེར་བསྡད་དེ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་འོ་ད་གསུངས་བཞག་དེ་གིས་མིའི་རྣམ་དཔྱོད་ཀྱིས་ཡ་ཅིག་ཞིབ་འཇུག་བྱེད་ཡ་དེ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་གཙོ་བོ་རེད་འདུག་བ། སྡུག་བསྔལ་གྱི་རྩ་བ་ཀུན་འབྱུང་། ཀུན་འབྱུང་གི་རྩ་བ་མ་རིག་པ་ཟེར་ཡ་དེ་དཔྱད་པ་བྱས་ནས་གསུང་དགོས་པ་རེད་མ་གཏོགས། ད་གང་ཟེར་དེ་ནི་ཅིག་བཅོམ་ལྡན་འདས་ཀྱིས་པས་ག་སོགས་རེད་པ་གི་རལ་གྲི་གནམ་གཡུག་དཀར་པོ་ཞིག་བཏང་བྱས་གནང་བཞག་པ་དེ་གས་མ་རེད་བ། ཟེར་ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཟེར་མཁན་དེ་ཞེ་པོ་ཅིག་བསམ་བློ་གཏིང་རིང་པོ་བཏང་ནས་གཏིང་ཟབ་པོ་བཏང་ནས་དེ་ཡོད་པའི་བློ་གྲོས་གུ་ཡངས་ཀྱི་ཐོག་ནས་ཨ་ནི་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་བྱས་ནས་དེ་འདྲ་ཅིག་ཐོག་ནས་ཨ་ནི་རང་ལ་འཕྲལ་ཕུགས་ལ་གནོད་པ་ཡོང་མཁན་གྱི་ཅིག་བློ་ཡི་སྐྱོན་དེ་ཡི་དེ་ཉེས་དམིགས་སུ་བལྟས། དེ་དང་འབྲེལ་བའི་ལུས་ངག་གི་སྤྱོད་པ་དེ་ཡི་དེ་ཉེས་དམིགས་སུ་བལྟས། འཕྲལ་དང་ཕུགས་ལ་རང་གཞན་གཉིས་ཀ་ལོག་ལ་ཕན་ཡག་ཡོད་བསྡད་པའི་བཟང་པོའི་བློ་དེ་ཚོ་འཕྲལ་དང་དེ་དང་འབྲེལ་བའི་ཡ་རབས་ཀྱི་སྤྱོད་པ་དེ་ཡི་དེ་རྒྱུ་མཚན་ཐོག་ནས་སྒོ་ནས་ཡར་རྒྱས་གཏོང་ཡག་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་རེད་འདུག་བ། ཟེར་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ངས་མ་ད་ཁམས་ལ་ཡར་དེ་བྱོན་པ་རེད། མཁན་པོ་ཅིག་ཨ་ནི་ཉི་མ་གཅིག་ག་འདི་དེ་མཁན་པོ་དེ་མཇལ་ཁ་མི་གཅིག་ཡོང་ཡིན་པ་རེད། ཁྱེད་རང་འདི་གོ་མྱོང་ངས། སྒྲུང་འདི་གོ་མྱོང་མ་མྱོང་། ཟེར་ཞེས་དབུ་མཛད་སུ། དེ་བྱས་ནས་དེ་བྱས་ནས་ཨ་ནི། མཁན་པོ་མཇལ་ཁ་ཡོང་མཁན་མི་དེ་དགོན་པ་དེ་འབྱོར་རེ་གི་འདུག་ཡ་མཁན་པོ་བཞུགས་མེད་པ་རེད། ཨ་ནི་མཁན་པོ་ང་མཇལ་དགོས་ཡོད། ཨ་ནི་མཁན་པོ་ག་པར་ཐད་སོང་། ད་མཁན་པོ་དེར་བཞུགས་མེད། ཞབས་ཕྱི་འདེགས་འདུག་ལབ་རེད་ད། ང་མཁན་པོ་མཇལ་དགོས་ཡོད། མཁན་པོ་ག་པར་ཡོད་རེད་ཟེར། མཁན་པོ་དེ་རིང་སྤོ་བོ་རྨོ་ལ་ཞེད་སྣང་དགོས་པ་ཐད་སོང་བྱས་པ་རེད། བྱས་ཙང་ང་རང་ཚོ་ཅིག་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་གསུངས་བཞག་པ་དེ་ཚོའི་ཐོག་ནས་དཔེ་གོ་བ་ཡག་པོ་ཅིག་བླངས་ནས། ད་དངོས་གནས་དྲང་གནས་ཀྱི་ཨ་ནི་བདེན་བཞིའི་རྣམ་གཞག་གི་ཐོག་ནས་ཆོས་དཀོན་མཆོག་ངོ་སྤྲོད་ཡག་དང་། དེ་དང་འབྲེལ་ནས་ཨ་ནི་སངས་རྒྱས་དཀོན་མཆོག་ངོ་སྤྲོད་ཡག་དང་དགེ་འདུན་དཀོན་མཆོག་ངོ་སྤྲོད་ཡག་དེ་འདྲའི་ཅིག་གི་དཀོན་མཆོག་གསུམ་ངོ་འཕྲོད་པའི་ཐོག་ནས་ཨ་ནི་བཅོམ་ལྡན་འདས་ཁོ་རང་ལམ་གང་ནས་གཤེགས་པ་རེད་ལབ་ན། ལམ་གྱི་བདེན་པའི་ལམ་ཉམས་བཞེས་གནང་ནས་ཨ་ནི་འགོག་པའི་བདེན་པ་ཐུགས་ལ་མངོན་དུ་མཛད་ནས་བྱས་བཞག་པ་རེད། ད་དེའི་རིགས་ཤེས་པའི་ཐོག་ནས་ཨ་ནི་སོ་སོར་ད་དེའི་སྒང་ལ་ཞུགས་ཡག་ཅིག་འོ་ད་སངས་རྒྱས་པའི་ཆོས་འདི་འདི་འདྲ་ཅིག་རེད་འདུག་སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ལྷག་པར་ཅན་དུ་ནཱ་ལེནྡྲའི་ཆོས་བརྒྱུད། ངས་ནམ་རྒྱུན་རྟག་པར་རེ་ཁ་བཙན་པོ་ནས་ཁྱེར་ཏེ། ནཱ་ལེནྡྲའི་ཆོས་བརྒྱུད་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ཡ་དེ་རྒྱུ་མཚན་ཡོད་བསྡད་པ་ཅིག་གིས་སྐྲག་སྡུག་ཧེ་ཆགས་བསྡད་ཡོད་རེད། སྤོ་བོ་རྨོ་ལ་ཞེད་སྣང་སྐུལ་མཁན་བཟོ་ཅིག་མ་རེད་ད། ཤེས་སོང་ཨ། ཞེས་འདི་ཡི་དེ་གི་གཞི་རྩའི་འགྲོ་སྟངས་འདི་ཡི་དེ་མ་ཤེས་པ་བྱས། ཨོ་ད་སྡིག་པ་བསགས་རྒྱུ་མ་སྡིག་པ་བསགས་ཉག་ལག་ཐིག་དང་ཟ་རོ་བས་བྱས་ནས་ཨ་ནི། སྔས་མ་རྡ་རམ་ས་ལ་སྔས་མ་སྔས་མ་རེད། མི་གི་དཔེ་མཛོད་ལ་ཡ་ཅིག་བོད་ཀྱི་ནང་ཆོས་ངོ་སྤྲོད་བྱས་དེ་འདྲའི་འགོ་སྟོད་འགོ་སྟོད་དུ་བ་རེད། བྱས་ཙང་ནི་རྒྱ་གར་སྤོ་ལགས་ཅིག་ཉིན་ཞིག་ང་ཐུག་ག་སླེབས་བྱུང་། མི་གི་དཔེ་མཛོད་ལ་ཨ་ནི་ནང་ཆོས་ངོ་སྤྲོད་བྱས་དེ་ཉེན་ཁ་ཆེན་པོ་ཡིན་ས། ཨ་ནི་བྱང་ཆུབ་ཀྱི་སེམས། ཨ་ནི་བྱམས་པ་དང་སྙིང་རྗེ་འདི་འདྲའི་འགྲེལ་བཤད་སྐྱོན་གྱི་འདུག་ཞེ་པོ་ཅིག་སེམས་ལ་ཕན་སོང་ས། དེ་ནས་ཉི་མ་གཉིས་པ་གསུམ་པ་ཅིག་ཡང་གཅིག་ཕྱིན་པ་ཡིན། ཨ་ནི་དམྱལ་བའི་སྐོར་བཤད་ཀྱི་འདུག་ཚ་ལབ་ན་ཚ་ཚོད་མི་འདུག་གྲང་ལབ་ན་གྲང་ཚོད་མི་འདུག་ཨ་ནི་ཐང་ཆད་བྱུང་མ་ཕྱིན་ས་ཨ་ནི། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་ཡག་པོ་ཞིག་མ་ཤེས་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུང་གི་ཡོད་རེད། སྡུག་བསྔལ་བདེན་པ་དང་པོ་དེ་གསུངས་ཡོད་རེད། ཡིན་ནའི་ཞེ་ས་མ་ཞུས་ན་དེ་གསུང་ཡག་གི་སྤོབས་པ་དེ་འགོག་པའི་བདེན་པ་ཟེར་ཡག་ཅིག་ཐོབ་རུང་བ་ཅིག་དེ་ཐོབ་བྱེད་ཀྱི་ཐབས་ རྒྱུ་མཚན་ལྡན་པའི་ཐོག་ནས་ལམ་གྱི་བདེན་པ་ཟེར་ཡང་འགྲོ་ཡ་ཡོད་བསྡད་པ་ཅིག་གིས་གསུང་ཡ་ཡོད་པ་ཡིན་དུས་ཙང་ནས་སྡུག་བསྔལ་ཤེས་དགོས་རེད་གསུང་དགོས་རེད། ཞེས་བཅོམ་ལྡན་འདས་ཀྱིས་ཐབས་མཁས་ཐུགས་རྗེ་མངའ་བ་ཅིག་ཡིན་དུས་ཙང་ནས་ཨེ་ནི། ཁྱོད་ལ་ཨེ་ནི་སྡུག་བསྔལ་དེ་ཡོད་རེད་དེ། ཨེ་ནི་ཁྱོད་ལ་སེམས་སྐྱིད་པོ་ཞིག་སྡོད། སེམས་སྐྱིད་པོ་ཞིག་སྡོད། ཨོ་ཙ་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 གསུང་ས་གསུང་ཡ་མཚམས་སླེབས་རེད་ད། དེ་རེད་མི་འདུག་སྡུག་བསྔལ་ཤེས་པར་བྱ། ཨེ་ནི་ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་གསུངས་བཞག་དེ་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་རྒྱུ་མཚན་ལྡན་པའི་ཐོག་ནས་འགྲེལ་བཤད་རྒྱག་ཡོད་འདུག་ཅིག་